སོ་སོ་ལ་བསྟོད་ར་བཏང་པའི་སྐབས་ལ་གཞན་དག་ཅིག་གིས་སྨད་ར་བཏང་བསྡད་ཡོད་རེད། སྨད་ར་བཏང་བའི་སྐབས་ལ་མ་དགའ་བ་ཞིག་བྱེད་དགོས་ཡ་ཡོད་མ་རེད། གཞན་དག་ཅིག་གིས་བསྟོད་ར་བཏང་བསྡད་ཡོད་རེད། སྤྱོད་འཇུག་ནང་ལ་དེ་གསུངས་ཡོད་རེད། ཨ་ནི་མི་ཁ་ཤས་ཀྱིས་ད་སྨད་ར་བཏང་ནས་ཁྱད་གང་ཡང་མི་འདུག་མི་ཁ་ཤས་མ་དགའ་བ་བྱས་ནས་ཁྱད་པར་ཞེ་དྲག་གང་ཡང་མི་འདུག་ག་རེ་ཟེར་ན། མི་ཚང་མ་གིས་དགའ་པོ་བྱས་ཟེར་ཡ་ཅིག་གཏིང་གཏིང་ལ་རེ་བ་དེ་ཡོད་ཀྱི་རེད་དེ། དེ་མི་སྲིད་པ་རེད། སངས་རྒྱས་ལ་མི་ཚང་མ་དགའ་པོ་བྱེད་ཀྱི་མི་འདུག་ད་ལྟ་དེང་སང་ཡིན་ན་སྐྱབས་མགོན་རིན་པོ་ཆེ་དེ་འདྲའི་ཡག་པོ་ཅིག་ཡོད་རེད་དེ། མི་ཚང་མ་དགའ་པོ་བྱེད་ཀྱི་མི་འདུག་ང་ཚོ་ལ་མ་དགའ་བ་བྱས་ན་ཨ་ལས་གང་ཡང་མི་འདུག་བྱས་ཙང་དེ་ནང་བཞིན་མ་སྐྱིད་པ་ཡོང་ཡ་དེ་སོ་སོའི་འདོད་པ་དང་མ་མཐུན་ནས་མ་སྐྱིད་པ་ཞིག་ཡོང་གི་ཡོད་རེད། དེའི་ཕུགས་ཕུགས་དེ་ལ་སོ་སོའི་འདོད་པ་གང་ག་འགྲུབ་དགོས་ཡ་ཅིག་ཡང་ཕུགས་དེ་ལ་ཡོད་རེད་བ། འདོད་པ་ནང་བཞིན་ཚང་མ་འགྲུབ་ཡས་ད་ལྟ་བར་དུ་སུ་གཅིག་ལ་བྱུང་ཡོད་མ་རེད། ད་དུང་ཡང་ཡོང་ཡ་ཡོད་མ་རེད་ད། སྤྱིར་བཏང་བྱས་ན་བསོད་ནམས་ཆེན་པོ་ཡོད་ན་ད་འདོད་དོན་འགྲུབ་པའི་ནུས་པ་ཞེ་པོ་ཅིག་ཡོད་རེད་དེ། ཡང་ཕྱོགས་གཞན་དག་ཅིག་ནས་བཤད་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁོ་རང་འདོད་པ་ནང་བཞིན་ཆ་ཚང་འགྲུབ་ཀྱི་མི་འདུག་འགྲུབ་ཡོད་ན་ད་ང་ཚོ་ཚང་མ་སྡུག་བསྔལ་ཐར་ཚར་རེད། ག་དུས་ཡིན་ནའི་སྡུག་བསྔལ་ཐར་རོགས་བྱས་ན་འདོད་པ་འདི་ཡོད་རེད། དེ་ནང་བཞིན་གཅིག་གིས་ད་དཔེར་ན་ད་ཉི་མ་གཅིག་གི་དུས་ཚོད་དེ་རིང་པོ་རེད་ཐུང་ཐུང་རེད་ལབ་ན་ག་རེ་ལབ་དགོས་རེད་བ། ང་ཚོའི་ཚོར་སྣང་ལ་འདྲ་མི་འདྲ་དང་སྐྱིད་པོ་མེད་དཀའ་ངལ་འཕྲད་བྱས་ན་ན་ཚ་བཏང་བྱས་ན་ཉི་མ་གཅིག་འདི་ཁྱོན་ནས་རྫོགས་རོགས་མ་བྱས། ཨ་ནི་དེ་བ་གཅིག་སྒུག་བྱས་ཡོང་རོགས་མ་བྱས་ཅིག་ཡང་ཅིག་སྐྱིད་པོ་འདྲ་ཞིག་བྱུང་ཡང་ན་མེད་ན་ལས་ཀ་མང་པོ་ཞིག་བྱུང་ན་དེ་འདྲའི་སྐབས་ལ་ནི་ཉི་མ་གཅིག་འདི་མགྱོགས་པོ་ཞེ་པོ་ཞིག་རྫོགས་འགྲོ་ཡ་ཅིག་གང་ལྟར་ཡང་ད་ཉི་མ་གཅིག་ཟེར་ཡ་དེ་ལ་བསམ་བཏང་སྟངས་གཅིག་བྱས་ནས་ཐུང་ཐུང་ཞེ་པོ་འདུ་ཤེས་སྐྱེ་ཡ་ཅིག་ཡོད་བསྡད་པ་བྱས། བསམ་བཏང་སྟངས་གཅིག་ནི་རིང་པོ་ཞེ་པོ་འདུ་ཤེས་སྐྱེ་ཡ་ཅིག་ཡོད་བསྡད་པ། བཙོན་ཁང་ནང་བསྡད་མཁན་གཅིག་གིས་དེ་འདྲ་ལབ་ཀྱི་འདུག་ཉི་མ་གཅིག་འདི་ལོ་གཅིག་ནང་བཞིན་འདུག་ཟེར་ད་ཁྱོན་ནས་དེ་འདྲ་ལབ་ཀྱི་འདུག་བྱས་ཙང་ད་འདི་ཁྱེད་བྱས་ཨ་ནི་འཆི་བ་མི་རྟག་པ་སྒོམ་མཁན་ཁ་ཤས་ཀྱིས་མིའི་མི་ཚེ་ཟེར་ཡ་དེ་ཐུང་ཐུང་ཞེ་པོ་ཅིག་ལྟོས་ས་ལྟོས་ཕྱོགས་ཀྱི་བསམ་བློ་ཅིག་བཏང་ཡོང་དུས་ཧ་ཅང་གི་ཐུང་ཐུང་ཞེ་པོ་ཅིག་རེད་ཟེར་དེ་འདུ་ཤེས་དེ་སླེབས་ཀྱི་ཡོད་རེད། དེ་འདུ་ཤེས་དེ་སྐྱེས་ཚར་དུས་ཙ་ནས་ག་ཚོད་སྐྱིད་པོ་བྱུང་ཡག་པོ་བྱུང་ད་ཁྱུག་ཙམ་ཅིག་རེད་ཟེར་ཡ་ཅིག་ག་ཚོད་དཀའ་ངལ་འཕྲད་པ་དེ་ད་ཁྱུག་ཙམ་ཅིག་རེད་ཟེར་ཡ་ཅིག་ཞེ་དྲག་གི་དེ་ཁོད་སྙོམས་འགྲོ་ད། དེ་ནང་བཞིན་ནི་སྐྱིད་པོ་བྱུང་ནས་སྡུག་པོ་བྱུང་ནས་ད་ཁ་སང་ཕན་ཆད་ད་དེ་ཆུ་ཚོད་དང་པོ་ཡན་ཆད་ཀྱི་འདི་ཚང་མ་སྐྱིད་པོ་བྱུང་སོང་། ཨ་ནི་དཀའ་ངལ་བྱུང་སོང་ལ་ད་སེམས་ཀྱི་ཉག་དེ་རེད་མ་གཏོགས་དངོས་པོའི་གནས་ཚུལ་ལ་ཡོད་མ་རེད། འགག་ཚར་རེད། ད་ཆུ་ཚོད་གཉིས་པ་ཕན་ཆད་ཀྱི་ལབ་བཞག་ན་འགྲིག་གི་རེད། གཉིས་པ་ཟེར་ན་གཉིས་པ་མན་ཆད་ཀྱི་དེ་གཅིག་ཡོང་གི་རེད་གཉིས་ཡོང་གི་རེད་ཟེར་ད་བསམ་བློ་ནང་དེ་བྱས་རེད་མ་གཏོགས་ཡོད་མ་རེད། ད་ནང་དངོས་པོའི་གནས་ཚུལ་ལ་བྱས་ན་དེ་འདྲའི་ལབ་ན་ཡག་ག་ལབ་ན་སྡུག་ག་ལབ་ན་སྐད་ཅིག་གཅིག་བཤད་སྟངས་བྱས་ན་སྐད་ཅིག་གཅིག་མ་གཏོགས་མེད་དེ་ངས་སུ་འདྲ་བྱས། བྱས་ཙང་ད་ལྟ་ཉི་མ་ང་ཚོ་སློབ་སྦྱོང་བྱེད་དུས་ཙ་ནས་སྐུ་ཞབས་ཅིག་ཡོད། ཁོ་རང་དེ་ནས་ལབ་ད་དཀའ་ལས་རྒྱག་དགོས་ར། བདུན་ཕྲག་གཅིག་ད་བདུན་ཕྲག་གཅིག་ལ་གུང་སེང་གཅིག་ཡོད་རེད། ད་གུང་སེང་གཅིག་དེ་ཏོག་ཙམ་གུ་ཡངས་བཏང་དེ་མེད་ན་དཀའ་ལས་རྒྱག་དགོས་ར། དཀའ་ལས་རྒྱག་དུས་ད་ཉི་མ་བཞི་ཕྱིན་སོང་། ཉི་མ་ལྔ་ཕྱིན་སོང་། དཀའ་ལས་རྒྱག་ནས་ཆུ་ཚོད་ད་ག་ཚོད་ཕྱིན་སོང་ལབ་དུས་ཐང་ཆད་ཀྱི་ཡོད་རེད་སེམས་དེ། དེ་བྱས་དུས་ད་དེ་འགག་ཚར་རེད་ལབ་དུས་ཙ་ནས་སེམས་ཐང་ཆད་དེ་མེད་མཁན་ཆགས་འགྲོ་གི་རེད། ད་ནད་པ་རྒྱུན་རིང་པོ་ན་མཁན་དེ་ཚོས་འོ་དེ་ཡོང་གི་འདུག་ད་ང་ན་ནས་ལོ་གཅིག་ཕྱིན་སོང་། ལོ་གཉིས་ཕྱིན་སོང་ལབ་དེ་གིས་སེམས་མ་སྐྱིད་པ་བྱས། དངོས་གནས་བྱས་ན་ད་ཕྱི་ཟླ་དང་པོའི་ཏ་རིག་གཅིག་ལ་ན་ཡོད་ན། ད་ཕྱི་ཟླ་12པའི་ད་ཏ་རིག་30སླེབས་དུས་ད་ལོ་གཅིག་རེད་འགྲོ་ར། ད་ང་ལོ་གཅིག་ཕྱིན་སོང་ལབ་རེད་མ་གཏོགས། ལོ་གཅིག་ག་ཡོད་རེད། ལོ་གཅིག་ནང་ལོགས་ནས་ཏ་རིག་30དེ་མ་གཏོགས་གཞན་དག་ཚང་མ་འགག་ཚར་མེད་པ། ཉི་མ་གཅིག་མ་གཏོགས་ཡོད་མ་རེད། ད་ལྟ་ཡོད་བསྡད་པ་དེ་ཉི་མ་གཅིག་མ་གཏོགས་མེད་པ། གཞན་དག་ཚང་མ་མེད་པ། འཆི་བ་མི་རྟག་པ་བསམ་བློ་བཏང་ནས་ཁ་ཤས་ཡང་དགའ་པོ་བྱེད་ཀྱི་མི་འདུག་ཟེར་གྱི་འདུག་ཤི་ཡའི་སྐད་ཆ་བཤད་ཡོང་ནས་དངོས་གནས་བྱས་ན་བསམ་བཏང་སྟངས་གཅིག་བྱས་ན་དེ་གིས་ཡང་སེམས་སྐྱིད་པ་བཟོ་གི་ཡོད་རེད། ད་མང་པོ་མི་ཚེ་ཐུང་ཐུང་འདྲ་པོ་བསམ་བློ་བཏང་དུས་ཏོག་ཙམ་གྲུང་པོ་འདྲ་པོ་ཡང་ན་མེད་ན་བསམ་བློ་འཁོར་ད་མ་གཞི་སོ་སོའི་བསམ་བློ་འཁོར་སྟངས་ཡོད་ཀྱི་རེད། གྲུང་པོ་འདྲ་པོ་ལབ་དགོས་རེད། ད་དེ་འདྲ་བྱས། འདི་བྱེད་དུས་ཉོབ་ཏོ་དེ་ཞེ་དྲག་མེད་དེ་ངས། ད་དཔེར་ན་དེ་འདྲ་ཡོང་གི་འདུག་ང་ཚོ་ཡིན་ན་ཉི་མ་ཆོས་ར་ཚོགས་ཀྱི་རེད་བ། ཆོས་ར་ཚོགས་ཚོགས་ཚོགས་འདི་བྱེད་དུས་ད་སྒྲིག་འཛུགས་ཁྱེར་བསྡད་པ་རེད་བ། དེ་བར་ལ་བསམ་སྤྱོད་འགྲོ་བར་ལ་སྐད་ཆ་ཚིག་གཅིག་གཉིས་བཤད་ན་དཔེ་སྐྱིད་པོ་འདུག་ད་གུང་སེང་སྐབས་ལ་ཉི་མ་ཉིན་གང་སྐད་ཆ་བཤད་ན་སྐྱིད་པོ་གང་ཡང་མི་འདུག་བྱས་ཙང་ཁོ་དུས་ཚོད་དེ་ཐུང་ཐུང་འདྲ་ཞིག་སྣང་བ་ཤར་ན་སྐྱིད་པོ་ག་རེ་ཆུང་ཆུང་ཞིག་བྱས་པ་ཡིན་ནའི་ཁོ་རང་གཅིག་གྲུང་པོ་འདྲ་ཞིག་སྐྱིད་པོ་འདྲ་ཞིག་ཡོང་ས་རེད་བ། བྱས་ཙང་ད་སོར་ཟེར་ནས་ད་བདག་ཟེར་ནས་ཕུང་པོ་ལས་དོན་གཞན་པའི་བདག་ཟེར་དུས་ཙ་ནས་ད་འདི་གཙོ་བོ་སོ་སོ་བསམ་བཏང་ས་ལ་རག་ལས་པ་རེད་བ། ཕུང་པོ་ལས་དོན་གཞན་པའི་བདག་ཟེར་ད་ག་རང་བེད་སྤྱོད་བཏང་ནས་དཔེར་ན་ད་ཧིན་དུ་གི་ད་གྲངས་ཅན་པ་འདྲ་པོ་ཡིན་ན་བདག་ཤེས་རིག་གི་སྐྱེས་བུ་ཟེར་ནས་ཤེས་པ་རིག་པ་ད་དེ་འདྲའི་གསལ་རིག་འདི་ཨ་ནི་གང་ཟག་རེད། ད་ག་རང་བདག་རེད། ད་ཕུང་པོ་ལས་དོན་གཞན་པ་ཟེར་དུས་ད་བདག་ཁོ་རང་ཤེས་པ་རེད། ཚུར་འདུག་སེ་ལབ་དགོས་རེད། བདག་ཤེས་པ་ཡིན་དུས་བདག་དང་གཟུགས་ཀྱི་ཕུང་པོ་གཉིས་དེ་ངོ་བོ་ཐ་དད་ཆགས་འགྲོ་རེད་བ། ད་འདི་ལབ་དུས་འདི་རྟག་པ་རེད། རྟག་པའི་རང་བཞིན་གཤིས་ཀ་ལ་མུ་མཐུད་ནས་གནས་འགྲོ་གི་རེད། འདི་ལབ་སྟངས་གཅིག་འདུག་ཨ། བྱས་ཙང་འདི་ལབ་ན་བདག་འདི་ཤེས་པ་རེད་ལབ་ནས་མ་ལབ་ནས་གང་ཅི་ཤེས་པ་མུ་མཐུད་ནས་རྒྱུན་མ་ཆད་ནས་འགྲོ་བསྡད་ཡོད་རེད་བ། ད་སྐད་ཆ་འདི་མ་ཡིན་པ་བྱས། ཕུང་པོ་དང་ཤེས་པ་ལས་ལོགས་སུ། ཕ་གི་ཕུང་པོ་ཟེར་བ་གཟུགས་ཀྱི་ཕུང་པོ་དང་ཤེས་པ་ལས་ལོགས་སུ། ཨ་ནི་བདག་ཟེར་ཡས་ཅིག་ཨ་ནི་གལ་སྲིད་མེད་པ་ཡིན་ན། ཨ་ནི་སྐྱེ་བ་རྗེས་མ་ག་འདྲས་འགྲོ་གི་རེད། ང་སྐྱེ་བ་ལེན་ལབ་རོ། ང་སྐྱེ་བ་རྗེས་མ་འགྲོ། ང་སྐྱེ་བ་སྔ་མ་ནས་ཡོང་། སྐད་ཆ་དེ་ག་འདྲས་ཡོང་གི་རེད་ལབ་པ་ཡིན་ན། ཏོག་ཙམ་ཏོག་ཙམ་ལོགས་ཀ་འདུག་ག་དྲི་བ། ད་འདི་བྱེད་དུས་ཙ་ནས་ག་རེ་ལབ་དགོས་རེད། འདི་ལབ་དགོས་རེད། ད་ཁ་སང་མ་གཞི་སྐད་ཆ་བྱུང་ཡོད་རེད་བ། ང་ལ་རེག་ལབ་དུས། ད་དཔེར་ན། ད་སྨྱུ་གུ་འདི་ང་ལ་རེག་རེད་པས། ང་ལ་རེག་ཡོད་མ་རེད་བ། ཇ་དམ་ལ་རེག་རེད་བ་སྨྱུ་གུ་འདི། ང་ལ་རེག་སོང་ལབ་ན་སྐྱག་རྫུན་རེད་བ། ནོར་འཁྲུལ་རེད་བ། སྨྱུ་གུ་འདི། ང་ལ་རེག་ད་ང་ལ། ངའི་གི་ད་རེད་བ། ང་ལ་རེག་སོང་ལབ་ན་ནོར་འཁྲུལ་རེད་བ། ད་འདུག་སེ་བྱེད་དུས་ང་ལ་རེག་སོང་ལབ་ན་འདི་སྐྱག་རྫུན་མ་རེད་བ། ནོར་འཁྲུལ་ལབ་ཀྱི་མ་རེད་བ། འཇིག་རྟེན་གྱི་ཁྱད་པར་འདུག་ད་ཡིན་ནའི། ཕ་གི་དེ་ལ་རེག་ཡོང་དུས་ང་ལ་རེག་སོང་ལབ་དུས་རེག་ས་དེ་མཛུབ་གུ་བཙུགས་པ་འགྲོ་ན་དེ་འདྲ་ཅིག་མ་གཏོགས་མི་འདུག་བ། འདི་ང་མ་རེད་བ། ཡིན་དེ་ལ་བརྟེན་ནས་ང་ལ་རེག་ཟེར་ནས་བཏགས་པ་རེད། བཏགས་པའི་སྒོ་ནས་ཨ་ནི་ཡོད་པ། བརྟེན་ནས་བཏགས་པའི་རྟེན་འབྲེལ་ཟེར་ཡས་དེ། ཁོ་བརྟེན་ནས་བཏགས་རེད་ལབ་དུས་ལབ་པ་ཙམ་ལབ་བཞག་རེད་ཟེར་སྐད་ཆ་འདི་རྐྱང་རྐྱང་རེད་མི་འདུག་བཏགས་པའི་སྒོ་ནས་ཡོད་པ། ད་དེ་ལ་རེག་པ་ལ་བརྟེན་ནས་ང་ལ་རེག་སོང་ལབ་ནས་བཏགས་པ་ཡིན་ན་དེ་ཡོད་པ་ཆགས་ཐུབ་ཀྱི་མི་འདུག་ཚད་མས་གྲུབ་ཐུབ་ཀྱི་མི་འདུག་བཏགས་པ་གཅིག་པ་ཡིན་ནའི་ཡང་གཅིག་ཡོད་པ་ཆགས་གཅིག་ཡོད་པ་བཞག་ཐུབ་ཀྱི་མི་འདུག་འོ་དེ་རེད། ད་གང་ཅི། ཐ་མ་དེ་དེ་ན་ཅི་སོང་ཡང་དེ་ཆ་དང་དེ་རེད་ད་ཨ་ནི་ག་རེ་ཟེར། བཏགས་པའི་སྒོ་ནས་ཡོད་པ་དེ། དཔེར་ན། དེ་འདྲའི་ཡོང་གི་ཡོད་རེད། མཚམས་མཚམས་ལ་ང་རྒན་ཐུབ་བསྟན་དབང་རྒྱལ་རེད་ཟེར་ནས་ཅོ་ཅོ་ངའི་ཅོ་ཅོ་རེད་དེ་འདྲ་པོ་ཡོད་རེད། ཁ་ཤས་འཁྲུག་མཁན་དེ་འདྲ་ཡོང་གི་ཡོད་རེད། ད་འཁྲུག་དུས་ཙམ་ནས་ནི་ཁོ་རང་གྲོགས་པོ་དེ་ཡོང་བྱས་ད་ཡིན་རྒྱུ་ངའི་རྩེ་ལ་ཡོང་བྱས་ད་ཚར་གཅིག་རྒན་ལགས་ཀྱིས་ཨ་བཀྲ་ཤིས་བདེ་ལེགས་ཟེར་ང་ལ་ལག་པ་བཏང་རེད། ཡིན་རྒྱུ་ཁོ་རང་བསམ་བློའི་ནང་ལོགས་ལ་རྒན་ཁོ་རང་གྲོགས་པོ་ཡིན་ཙང་ཁོ་རང་གྲོགས་པོ་དེ་རེད་དྲན་གི་ཡོད་རེད། ད་འདི་གི་ཁོ་རང་གི་ད་བསམ་བློ་གི་ད་ང་ལ་རེག་པའི་སྐད་ཆ་རེད་བ། ད་ལག་པ་འདི་བྱས་དུས་རེད་བ། ད་ཡིན་ནའི་འདི་ཁོ་རང་འཁྲུག་རེད་མ་གཏོགས་འདི་ང་ལ་རེག་པ་ཟེར་ཡས་འདི་ནོར་འཁྲུལ་རེད་བ། ད་ཁོ་རང་ནོར་འཁྲུལ་རེད་བ། ད་འདི་མ་ཡིན་པ་བྱས་ང་རང་རང་གི་གྲོགས་ཐུབ་བསྟན་དཔལ་བཟང་རེད་དྲན་ནས་ང་ལ་ལག་པ་བཏང་ག་ཡོང་ནས་ང་ལ་རེག་མཁན་འདི་འདི་ནོར་འཁྲུལ་མ་རེད་བ། འཇིག་རྟེན་གྱི། ཡིན་ནའི་མཛུབ་གུ་བཙུགས་ག་འགྲོ་ན་ཁོས་ཀྱིས་རེག་ཟེར། ཁོས་ཀྱིས་རྒན་ཐུབ་བསྟན་དབང་རྒྱལ་ལ་རེག་ཡིན་ཟེར་ཡས་དེ་རེག་ས་དེ་འདི་མ་གཏོགས་ཡོད་མ་རེད། ཐུབ་བསྟན་དཔལ་བཟང་ལ་རེག་ཡིན་ལབ་ན་རེག་ས་དེ་འདི་མ་གཏོགས་ཡོད་མ་རེད། འདི་ཐུབ་བསྟན་དབང་རྒྱལ་མ་ཡིན་པ་ནང་བཞིན་ཐུབ་བསྟན་དཔལ་བཟང་ཡང་མ་རེད་དེ། རེད་བ། ད་གཉིས་ཀ་ལོ་དེ་ལ་བརྟེན་ནས་ཨ་ནི་རེག་སོང་དྲན་པ་རེད། བཏགས་པ་རེད། དེ་ལ་བརྟེན་ནས་བཏགས་པ་དེ་གཅིག་པ་རེད། ཡིན་ནའི་དེ་ལ་བརྟེན་ནས་བཏགས་པ་གཅིག་པ་རེད་དེ་གཅིག་དེ་ནོར་འཁྲུལ་རེད། གཅིག་དེ་ནོར་འཁྲུལ་མ་རེད། དབྱེ་བ་ཕྱེ་ཡས་འདུག་བ། བྱས་ཙང་དེ་འདྲ་པོ་གཅིག་གིས་རྣམ་ཤེས་དེ་སྐྱེ་བ་རྗེས་མ་འགྲོ་བ་ལ་བརྟེན་ནས་ནི་ང་སྐྱེ་བ་རྗེས་མ་འགྲོ་བརྟེན་ནས་བཏགས་པའི་སྒོ་ནས་ཡོད་པ་རེད། ནོར་འཁྲུལ་མ་རེད། བརྟེན་ནས་བཏགས་པ་རེད། རྒྱ་གར་གྱི་རྐང་པ་གི་ཤ་ད་ག་ཚོད་ཤ་ནག་པོ་ད་ག་ཚོད་ཅིག་རྒྱ་གར་གྱི་ཤ་ནག་པོ། རྒྱ་གར་གྱི་ཤ། རྐང་པ་གི་ཤ། ད་འདི་རྒྱ་གར་ཁོ་རང་གཟུགས་པོ་ལ་ཡོད་དུས་ཟབ་ར་ལངས་དུས་རྒྱ་གར་དེ་ང་ཟབ་ར་ལངས་ཀྱི་འདུག་དེ་འདྲ་བྱེད་དགོས་རེད། རྗེས་མ་འདི་བཅད་བྱས་ད་གྲོངས་ཡིན་གྱི་རེད་བ། བཅད་ནས་ང་ཚོ་འབྲས་སྤུངས་སྐུ་ཞབས་གཅིག་གིས་འདི་ལ་རྐང་པ་ལ་དེ་ལྷན་པ་བརྒྱབ་རེད་ད། ལྷན་པ་བརྒྱབ་དུས་ཙ་ནས་སྐུ་ཞབས་ཤ་དཀར་པོ་བྱས་འདི་ལ་ཤ་ནག་པོ་ཡོད་རེད། ད་ཅིག་ག་ཚུར་གར་ཚར་དུས་ཙ་ནས་ཡང་ཟབ་ར་ལངས་དུས་སྐུ་ཞབས་ང་ཟབ་ར་ལངས་ཀྱི་འདུག་ཡིན་རྒྱུ་ཤ་ད་ག་རང་རེད། ད་ཁོ་རྣམ་ཤེས་འདི་ཕ་གིའི་རྣམ་ཤེས་དང་འབྲེལ་བ་ཡོད་དུས་ཁོས་ཀྱིས་འདི་བྱས། འདི་ལ་བདེ་སྡུག་འདི་ད་ཁོས་མྱོང་སོང་། ཚུར་ཕྱོགས་ཀྱི་རྣམ་ཤེས་དང་འབྲེལ་བ་ཆགས་འགྲོ་དུས་འདི་བདེ་སྡུག་འདི་ཨ་ནི་ཚུར་ཕྱོགས་འདི་མྱོང་ནས་ཨ་ནི་ང་ལ་བྱེད་ཀྱི་འདུག་ཟེར་སྐད་ཆ་ཆགས་རེད་བ། ད་ང་ཚོའི་ད་ལྟ་གཟུགས་པོ་འདི་ཡོད་དུས་གཟུགས་པོ་འདི་ན་མ་བྱེད་ང་ལ་བྱེད་ཀྱི་འདུག་ང་ལ་ལྟ་གི་འདུག་ཡང་གཟུགས་པོ་འདི་བརྗེ་པོ་ལོག་ཡང་གཟུགས་པོ་གཞན་དག་ཅིག་དང་འབྲེལ་བ་ཆགས་འགྲོ་དུས་ཡང་གཟུགས་པོ་འདི་ལ་ག་རེ་བྱེད་ན་ཡང་ང་ལ་བྱེད་ཀྱི་འདུག་ངས་བྱེད་ཡིན་ཟེར་སྐད་ཆ་འདི་བཏགས་པའི་སྒོ་ནས་ད་ཡོད་དེ་རེད་ད། ག་རེ་ཟེར་ན་སྟོང་ཉིད། སྟོང་ཉིད་ལབ་པ་ཡིན་ཚིག་བེད་སྤྱོད་བྱས་པ་ཡིན་ནའི་ད་འདི་སོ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 འི་ཡང་བློ་ལ་ཆགས་ཡོང་དུས་མི་འདྲ་མི་འདྲ་མི་འདྲ་མང་པོ་ཅིག་ད་དཔལ་ལྡན་ཟླ་བ་གྲགས་པའི་གཞུང་ལ་སློབ་སྦྱོང་བྱེད་ཡིན་ཟེར་ནས་དབུ་མ་ཐལ་འགྱུར་བའི་སྟོང་ཉིད་ལབ་པ་ཡིན་ནའི་ཡང་འདི་ཁོ་རང་ལས་ཡང་ནང་གསེས་མི་འདྲ་མི་འདྲ་མི་འདྲ། ད་འདི་བྱེད་དུས་ཙ་ནས་ད་མ་རེད། ད་རྗེ་རིན་པོ་ཆེའི་རྗེས་འབྲང་ཡིན་ལབ་ནས་ཡང་ནང་གསེས་ལ་ཏོག་ཙམ་ཏོག་ཙམ་མི་འདྲ་བ་ཡོང་བསྡད་ཡིན། རྒན་གཅིག་གི་རྩ་ལ་མཉམ་དུ་དཔེ་ཁྲིད་ཞུས་པ་ཡིན་ནའི་ཡང་ཏོག་ཙམ་ཏོག་ཙམ་མི་འདྲ་བ་ཡོང་བསྡད་ཡིན། དེ་ལབ་དུས་ཨ་ལེ་ངས་ར་ཁོ་རང་སྟོང་ཉིད་སྒོམ་ཟེར་ཡས་དེ་ག་འདྲས་ཅིག་སྒོམ་ཡོད་མེད། ཆ་ཚང་ཅིག་དེ་བྱས་མ་ཚར་བར་དུ་ལམ་སང་སྐད་ཆ་བཤད་ཏོག་ཙམ་ཁག་པོ་རེད། ད་གལ་ཆེ་བ་དེ་རང་བཞིན་མེད་པ་དང་མེད་པ། རང་བཞིན་གྱིས་ཡོད་པ་དང་ཡོད་པ། དེ་ཁྱད་པར་དེ་ཡག་པོ་ཅིག་ཕྱེ་ན་སྔོན་ལ་ད་གོ་བ་རག་པ་བྱེད། ཨ་ནི་གོ་བ་རག་བསྡད་རྒྱུ་དེ་ཡང་སྒོམ་བྱེད། སྒོམ་པའི་ཐོག་ནས་ཁྱད་པར་ཕྱེ་ཐུབ་པ་བྱེད། སྔོན་ལ་གོ་བའི་ཐོག་ནས་ཁྱད་པར་ཕྱེ། དེའི་རྗེས་ལ་སྒོམ་པའི་ཐོག་ནས་ཁྱད་པར་ཕྱེ་ཐུབ་ནས་ཏག་ཏག་ཕྱེ་ཐུབ་ཀྱི་འདུག་ན་ཕལ་ཆེར་སྐྱོན་ཡོད་མ་རེད། མུ་མཐུད་ནས་འགྲིག་གི་རེད། ད་དེ་རྗེ་རིན་པོ་ཆེ་གིས་ཆད་བཞག་རེད་ཟེར་ན་དེ་འདྲ་མ་རེད། དཔལ་ལྡན་ཟླ་བ་གྲགས་པའི་གཞུང་ནང་དུ་ཧ་ཅང་རང་གིས་གསལ་པོ་ཡོད་རེད། རྗེ་རིན་པོ་ཆེ་ལས་མ་གསལ་བ་དེ་འདྲ་ཕལ་ཆེར་མེད་པ་འདྲ་པོ་རེད། གསལ་པོ་ཞེ་དྲག་ཡོད་རེད། ཨ་ནི་མགོན་པོ་ཀླུ་སྒྲུབ་གསུང་ནང་ལ་ཡོད་རེད། ཤེར་ཕྱིན་གྱི་མདོ་ལ་གོང་འོག་བསྒྲིགས་པ་ཡིན་ན་གསལ་པོ་ཞེ་དྲག་རེད། དེ་ཁྱད་པར་ཕྱེ་དགོས་ཡ་རེད། བྱས་ཙང་ད་ག་རེ་ལབ་དགོས་རེད། མཉམ་བཞག་གི་གནས་སྐབས་སུ་ཨ་ནི་བཙལ་ནས་མི་རྙེད་པ་ཙམ་ཞིག་བསྒོམས་ནས་རེད་བ། ཕ་གི་རང་བཞིན་ཡོད་མེད་དེ་ནི་ཁྱད་པར་ཞེ་དྲག་སྐད་ཆ་སོ་སོའི་གི་གོ་བ་མ་འཚོལ་བའམ་གོ་བ་ཡོད་ནས་སྒོམ་པའི་སྐབས་སུ་ཇུས་གཏོགས་མ་བྱས་པ་བྱས། བཙལ་ནས་མི་རྙེད་པ་ཙམ་ཅིག་བསྒོམས་པའི་ཐོག་ནས་རྗེས་ཐོབ་ཀྱི་གནས་སྐབས་སུ་དེ་འདྲའི་ད་ད་གིན་ཁོ་རང་ལབ་ཡས་དེ་ཕལ་ཆེར་དེ་འདྲ་ཡིན་སྲིད་ཀྱི་རེད། གང་བྱས་ནམ་རྒྱུན་ཚིག་བེད་སྤྱོད་བྱས་པ་ན་སོབ་སོབ་སོབ་ཏོ་འདྲ་བོ། ཨ་ནི་རྫུན་མ་འདྲ་བོ། ཨ་ནི་འོ་དེ་འདྲའི་གི་སྣང་བ་ཤར་ཡས་དེ་འདྲ་ཡོང་གི་རེད། འདི་སྒྱུ་མ་ལྟ་བུའི་འཆར་ཚུལ། ད་རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་ཉིད་ཟེར་ཡས་ཡོད་རེད། སྟོང་ཉིད་སྒོམ་པའི་ལག་རྗེས་ལ་འཆར་ཚུལ་འདི་དེ་ཙམ་ཞིག་ཚད་ལྡན་མ་རེད། དེ་འདྲ་གསུང་གི་འདུག།